House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ད་དེ་རིང་པོ་ཙི་ཟ་ལས་མ་རྣམ་པ་ཚོ། དེ་རིང་མིག་ཤེལ་དེ་གོན་མེད་ད། དེ་རིང་མིག་ཤེལ་རྟག་པར་གོན་ན་ཆོག་མེད་ད། མཚམས་མཚམས་ཡང་དེ་སི་མར་དེ་འདྲ་ཞིག་བསྟན་ཡོང་བ་རེད། པོ་ཙི་ཅིག་ཟ་བས་དེ་པོ་ཙི་ཞིམ་པོ་ཞེ་འདུག་དེ། དེ་པོ་ཙི་རེད། ད་དེ་འབྲས་ཐུག་རེད། འབྲས་ཐུག་འཐུང་གི་མི་འདུག་མ་བྱས་ན་ཟ་གི་རེད་བ། འོ་འདུག་སེ་ངས་འབྲས་ཐུག་འདུག་སྟོན་གནང་བ་རྣམ་པ་ཚོ་ལ། འོ་དེ་འབྲས་ཐུག་རེད། འབྲས་ཐུག་དེ་འདུག་བ། པོ་ཙི་མཉམ་དུ་འབྲས་ཐུག་ཟ། འོ་འདུག་སེ་ཞུ་ཡ་ཡིན། ད་ལྟ་སླེབས་ནས་ཏེ། སྐར་མ་10་འགྲོ་སོང་། ད་དེ་པོ་ཙི་ཟ་ཁང་དེ་སྤྱིར་བཏང་དེ་རེད། པཱ་ལགས་པཱ་ལགས་རེ་སི་ཊོ་རེན་ཟ་དེ་བཙུགས་ནས་ཟླ་བ་4་ཙམ་ཞིག་འགྲོ་བ་མ་རེད། སྤྱིར་བཏང་ཕལ་ཆེར་ཟླ་བ་3་འོ་དེ་འདྲ་ཞིག་འགྲོ་གི་རེད། གསར་པ་བཙུགས་ཚར་ཚར་རེད། འདི་སྔོན་མ་མོ་རང་ཕ་གི་ལྡི་ལི་ལ་ཡ་ཇུས་ཀྱི་འདི་ཟིན་མེད་པ། ཇུས་ཀྱི་ཚོང་ཁང་ཆེན་མོ་མོ་རང་ཕ་གི་ཟིན་མེད་པ་དེ་ཕ་གི་ཇུས་བཙོང་གི་རེད། ང་ཚོ་འདི་ནས་ཕར་འགྲོ་ས་དེ་ད་དེ། འདི་ང་ཚོ་གི་སྒེར་དང་པོ་དེ། འདི་ནས་ཡར་བརྩིས་ནས་མ་ནས་ཡར་ཤར་རྒྱག་བྱས་ནས་ང་ཚོ་བྷས་སི་ཊེན་སྒུག་ས་འབྱོར་བ། ནམ་རྒྱུན་ང་ཚོ་དྷ་རམ་ས་ལ་བྷས་སི་ཊེན་འབྱོར་བ། འོ་འདི་སའིཌ་དེ་སྒེར་འབྱོར་བ། སྒེར་དང་པོ་དེ། འོ་འདི་ནས་མར་ཕྱིན་ནས་དེ། འདི་ནས་མར་ཤར་རྒྱག་ཕྱིན་ད་མ་གི་ཐུག་གི་རེད། མོ་རང་ཟ་ཁང་དེ་བསྡད་ཡོད་དེ། དེ་ཚོང་ཁང་ནང་ཆུང་ཆུང་བྱོས་ཇུས་ཀྱི་ཚོང་ཁང་ཞིག་ད་རྒྱུག་པོ་རེད། འོ་དེ་ད་མོ་མར་སྤོས་ནས་གཞིས་ཆགས་ལེན་འདི་སྤོས་རེད་བ། དེ་ཀེམ་བཞི་པ་ལེན་ནས་ཀེ་ཧྥེ་ཆུང་ཆུང་ཟིན་པ་མོ་རང་གི་དཔེ་ཡག་པོ་བཟོས་ཤག་འདི་ལ་མོ་པོ་ཙི་བཟོས་འགོ་ཚུགས་དང་། སྔོན་མ་ཡ་གི་ཇུས་ད་མར་གཞིས་ཆགས་སྦེལ་ཀོབ་ལ་རེད། པོ་ཙི་གི་ཇུས་དཔེ་ཡག་པོ་འདུག་པོ་ཙི་འདུག་ཀེག་འདུག་པི་ལེན་ཀེག་ཧ་ནི་ཀེག་ད་ག་རེ་ཉོ། ཆ་བེད་ཅན་ཨ་མོ། ཨ་ནི་ཇུས། ཇུས་ག་རེ་སྣ་མིན་སྣ་ཚོགས་ཚང་མ་འདུག་འོ་འདུག་བྱས། སྤྱིར་བཏང་ནི་ཡང་རྣམ་པ་ཚོ་ཞོགས་ཀས་ཧེ་བི་མཆོད་མཁན་དེ་འདྲ་ན། ཧེ་བི་བྷི་རེག་ཕ་སི་མཆོད་ཡོད་ན་པོ་ཙི་དེ་ཡག་ཤོས་རེད། པོ་ཙི་དེ་ཤ་པོ་ཙི་དང་ཝེཇ་པོ་ཙི། པོ་ཙི་གཉིས་ཡོད་རེད་བ། ད་ཤ་པོ་ཙི་དེ་ཧེ་བི་ཆགས་དུས་ཞོགས་ཀས་ཡག་པོ་ཞིག་ཟས་པ་ཡིན་ན་ཉིན་གུང་ཞེ་དྲག་ཟ་བ་ཆགས་ཀྱི་མ་རེད། ཨ་ནི་དགོང་དག་ཏོག་ཙམ་ད་ག་རེད། ཞོགས་ཀས་དེ་མེད་ནི་ད། ཡོད་ནི་མེད་ནི། སྔ་དྲོ་ཞོགས་ཇ་མཆོད་ཡ་ཅིག་འདི་ཤུགས་ཆེན་པོ་ཅིག་མཆོད་དང་འདི་ཞེ་པོ་ཕན་གྱི་རེད། འོ་རྣམ་པ་ཚོ། འདི་ལས་སོ་སོ་ལའིཊ་མཆོད་ན་ཧེ་བི་མཆོད་འདི་སོ་སོ་ལག་པ་ར། འོ་འདི་རེད། ཨ་ནི་ང་ནི་འདི་ཧེ་བི་ཡིན། གླང་ཤ་པའོ་ཙི། གླང་ཤ་པའོ་ཙི། འོ་འདི་ལ། Oh, my friend also, you know, जो यूरोप में रहने वाला, वो कहीं भी हो, अमेरिका, सब मेरे दोस्त जो हो ना, मैं आज क्या खा रहा हूँ? གླང་ཤ་པའོ་ཙི། དེ་ད་གླང་ཤ་པའོ་ཙི། ད་དེ། གླང་ཤ་པའོ་ཙི་ཟེར་མཁན་मैंने प्यार किया རོགས་ཅེས་ཤོད་པ། ང་ཚོའི་བོད་པའི་གི་मैंने प्यार किया ཡོད་ན་མེད་ན་འདི་རེད་བ། གླང་ཤ་འདི་རེད་བ། གླང་ཤ་པའོ་ཙི་ཡོད་རེད། ཅི་ཀིན་པའོ་ཙི་ཡོད་རེད། པའོ་ཙི་འདྲ་མ་རེད་རོ། ཅི་ཀིན་པའོ་ཙི་བཟོས། ཅི་ཀིན་པའོ་ཙི་དེ་ཡང་སྐམ་པོ་འདྲ་ཆགས་འདུག་ཅི་ན་སུབ་མེད་རྒྱུ་རོ། ད་གླང་ཤ་པའོ་ཙི་འདི་ན་ཁོ་ལ་སུབ་དེ་བསྡད་ཀྱི་རེད་བ། འོ་འདི་ལྟ་ཚུལ་དེ་ཚོ། ཨ་ནི་ཡོད། ཅི་ཀིན་པའོ་ཙི་ཞིག་བྱས། གླང་ཤ་པའོ་ཙི། མ་ཊན་པའོ་ཙི། ཨ་ནི་པོག་པའོ་ཙི། པོག་པའོ་ཙི་ལ་དེ་ཡོད་ད། ཡིན་ན་ཡང་དེ་བ་བཟོས་མི་འདུག་འོ་དེ་བཞིན་པོག་པའོ་ཙི་ཟེར་ན་ཁོ་ཚིག་དེ་དཔེ་མི་སྲིད་ཞིམ་པོ། པོག་པའོ་ཙི་ཡིན་ན་ཞིམ་པོ་ཅིག་བཟོས་ཐུབ་པ་ཡིན་ན། ད་ཁོང་ཚོ་དེ་བ་ཤིང་གི་ཟ་མ་ཡང་ཅིག་བཟོས་མི་འདུག་འོ་དེ། ད་ལྟ་ང་ཞོགས་ཀས་ཟ་རེད། བིཕ་པའོ་ཙི་ཟ་རེད། བིཕ་པའོ་ཙི། གླང་ཤ་པའོ་ཙི། འདི་རྣམ་པ་ཚོ་མཁྱེན་རོགས། བིཕ་པའོ་ཙི་ཟེར་རེད། ངས་མ་ལབ་ན་ལ་གང་ཟེར་ཡང་ཁ་ཤས་ཨིན་ཇི་དེ་འདྲ་ཡོད་ག་ཟེར་ན་སུ་གྲོགས་མོ་དེ་འདྲ་ཟེར་ནས་ཁོ་ནམ་སང་ཧང་སང་། ཨོ་ཝའོ་བིཕ་པའོ་ཙི། ང་ལ་འདི་ལ་འདི་ཟེར་ངས་བིཕ་པའོ་ཙི་ལ་འདི་ལབ་ཡོང་། ཨ་ནི་ཁྱེད་རང་ཚོ་གྲོགས་མོ་དང་དེ་འདྲ་ཨིན་ཇི་དེ་འདྲ་ཡོད་ཀྱང་ཁྲིད་བསྡད་ཡོད་ན། བིབ་པའོ་ཟེར་སོང་ཧང་སང་ང་བྱེད་ར། ཨ་ནི་པའོ་ཟེར་ནི་ག་རེ་རེད་ལ་ཀུ་ཀིས་བྲིས་ར། བིབ་ཟེར་ན་གླང་ཤ་ལོག་ལ། ཨ་ནི་གཞན་དག་ཁྱེད་རང་ཚོ་འགྲེལ་བཤད་ཡོད་རོགས། འོ་ལེ། ང་བོད་སྐད་དུ་བཤད་ན་གླང་ཤ་པའོ་ཟེར། Dop Dop cover this time. Restaurant, Pala restaurant, they eating morning breakfast, གླང་ཤ་པའོ་ཟེར། ཧ་གོ་སོང་། ཨ་ལ་ཡིས་ལ་གླང་ཤ་པའོ་ཟེར་ཁ་ན་སྟོབས་ཆགས་ཀྱི་རེད། གླང་ཤ་པའོ་ཟེར་ཁ་ན་སྟོབས་ཆགས་ཀྱི་རེད་ལ་ཅོ། གླང་ཤ་པའོ་ཟེར་ཚ་ས་ན་ང་འདྲ་བོ་ཆགས་ཀྱི་རེད་ལ་ཅོ། Look at me. འདི་གླང་ཤ་པའོ་ཟེར། ཡ་ཆོབ་ཏུ་མཉམ་དུ་ད་གྲོགས་པོ་ཚོ་ལ་ཡིན་ད། ངས་དོན་དུ་ལྟད་མོ་དེ་བཟོས་ཤེས་རོགས། དེ་རྣམ་པ་ཚོ་ལ་ངས་ད་ལྟ་ངས་དེ་ཡ་རིལ་དེ་རྡོ་ཚ་ཡི་རོགས། ཨ་ནི་མ་བཀྲ་མེད་ཆེན་པོ་ཞིག་ལྷག་མེད། ཨ་ནི་ཡུ་ཊུབ་དང་མེ་སེན་ཇར་དང་ཨ་ནི་ཨིན་སི་ཊ་གྷ་རམ་དང་ཚང་མ་ལ་དུ་བཏང་ན་ཡང་རྣམ་པ་ཚོ་གཟིགས་ཀྱི་རེད། ཨ་ནི་སྐུ་མཁྱེན་ཐུགས་རྗེ་གཟིགས། རྡོག་རྡོག་དཀར་པོའི་བརྒྱུད་ནས་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་སབ་སི་ཀ་རབ་བྱས་དང་འདི་ཁྱོན་མ་བརྗེད་རོགས་གནང་ཞུ་ཡ། སབ་སི་ཀ་རབ་བྱས་དང་ལའིཀ་སྤྲད་དེ་ང་གང་མང་མང་ཅིག་དགོས་འདུག Okay, everybody. Goodbye. See you. ཨོ་ཀེམ་གཉིས་པ་ཚོ་པར་སྐམ་ཚར་ཤག་ད་དེ་ཆུ་བཏང་གི་འདུག་ཆར་པ་མ་བརྒྱབ་ན་ཆུ་ལེམ་ད་ཧན་དུ་སྐམ་འགྲོ་ཚར་ད། མི་ནི་མ་སླེབས་ཚར་ཤག་གྲོགས་པོ་ཚོ་ད། ཨེ་འདུག་ཆུ་བཏང་ལེན་པ་ཞོར་དེ་ལ། ཨ་ནི་གྲོགས་པོ་ཚོ་ཉ་ལ་བེད་ཐུབ་ད་དེ་རེ་སྦྱིན་པ་བཏང་ཡོང་ན་ཡག་པོ་འདུག